དེ་རིང་སླར་ཡང་ཅིག་སྐད་ཆ་ཅིག་བཤད་བསམ་སོང་། ག་རེ་ཟེར་ན་ངས་གཙོ་བོ་འདྲ་པོ་དེ་བསྟོད་པ་ཚོགས་གཙོ་བློ་བཟང་དཔལ་ལྡན་མཆོག་ལ་ཞུ་ཡ་ཡིན། ད་ཁ་ཉིན་ནས་མདོར་བསྡུས་ཀྱི་སྐད་ཆ་ཅིག་བཤད་པ་ཡིན། ད་དེ་ཁོ་རང་གིས་ངེད་ཀྱི་སྐད་ཆ་བཤད་བཞག་དེ་དངོས་འབྲེལ་དྲང་འབྲེལ་གྱི་ཉན་བྱས་ནས། ཨ་ནི་ཚེ་བརྟན་སྒྲོལ་མ་ཟེར། ཚེ་བརྟན་སྒྲོལ་མ་ཡག་ཅིག་ཨ་ནི་དགོངས་དག་ཐུགས་བརྟན་ལབ་ནས་ཁོ་རང་ཚོ་ཕར་ཡག་པོ་ཅིག་ཆགས་བཞག་ངེད་ཀྱི་ལབ་ཡ་དེ་ཉན་བཞག་ཐུགས་རྗེ་ཆེ། ཁྱོད་རང་རྟ་ཁ་གཡས་ས་ནས་འཐེན། མཐའ་ནུ་ཟ་རན་ཁ་མཐའ་ནུ་ཟ་མ་གཅིག་པ་བྱས་ནས་ངས་གང་བཤད་ཚུར་འཐེན་བཞག་འཇུག་ཅི་རེད་ད། མདོར་བསྡུས་ནས་བཤད་པ་ཡིན་ན་བསམ་བློ་བཏང་པ་ཡིན་ན་ཨ་འདྲ་ཅིག་རེད། ཁྱོད་རང་ད་རྒན་གོག་ཤི་རན་ཁ་ལས་གང་བྱུང་མ་བྱུང་བྱས་ནས་འཁྲབ་ན་ཡག་པོ་ཡོད་མ་རེད། མི་ལ་གནས་གང་བྱུང་མ་བྱུང་བཀོད་ན་ཡག་པོ་ཡོད་མ་རེད། བྱས་ཙང་དེ་ལ་བརྟེན་ནས་ངའི་ལབ་ཡ་དེ་ཁྱོད་རང་གིས་ཉན་ནས་ཅི་བཞག་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ཆ་ནས་བྱས་པ་ཡིན་ན་ང་ཚོ་ཚོགས་པ་དེ་ནང་ལ་ཉམས་པ་སླར་གསོ་ལབ་ཡ་དེ་ལ། ཉམས་པ་སླར་གསོ་ལབ་ཡ་དེ་གོ་མ་ཤེས་ན་ག་རེ་ཟེར་ན། དམངས་གཙོ་ཀ་བ་གསུམ་དེ་འབོ་ལུགས་ཡོད་རེད། སྤྱི་འཐུས་ཡོད་མ་རེད། བཀའ་ཤག་ཡོད་མ་རེད། ཁྲིམས་དཔོན་གསུམ་དེ་སྤྱི་འཐུས་གཙང་པོ་སྙིང་སུམ་ཆ་སྙིང་ནས་མར་ཕུད་བཞག་ཡ་དེ། སླར་ཡང་ཡང་བཙན་འཛུལ་བྱས་ནས་རྒྱ་མིས་བོད་ལ་བཙན་འཛུལ་བྱེད་སྟངས་བྱས་ནས་འཛུལ་ནས། ཨ་ནི་དེ་སྒོ་ནང་ནས་མ་འཛུལ་བ་བྱས་སྒེའུ་ཁུང་ནང་ནས་ལྟག་སྒོ་བརྒྱུད་ནས་འཛུལ་བསྡད་ཡ་དེ། མི་མང་གིས་བོད་ཆོལ་ཁ་གསུམ་གྱི་མི་མང་མང་ཆེ་བ་གིས་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་ལྟ་ཉམས་པ་སླར་གསོ་ལབ་ཡ་དེ་ག་རེ་ཟེར་ན། ཆོལ་ཁ་གསུམ་གྱི་མི་ཡོད་རེད། མདོ་སྟོད་གཅིག་པོ་མ་རེད། མདོ་སྨད་གཅིག་པོ་མ་རེད། དབུས་གཙང་གཅིག་པོ་མ་རེད། ཆོལ་ཁ་གསུམ་གྱི་མི་ཡོད་རེད། ཆོལ་ཁ་གསུམ་གྱི་མི་ཡོད་པ་སོང་ཙང་། ཨ་ནི་ཚོགས་པ་དེ་བཙུགས་ནས་ངོ་རྒོལ་བྱེད་ཁ་དེ་ཉིན་ཞི་བའི་ངོ་རྒོལ་བྱེད་ཁ་ཚང་མ་ཕྱིན་ཡོད་རེད། དེ་ནང་ལ་ཁྱོད་རང་གི་ལབ་ཡ་བདེན་པ་རེད་དེ། དབུས་གཙང་ནས་གཅིག་ཚད་ཀྱི་མ་རེད། དེ་ཡིན་ན་མངོན་གསལ་དོད་པོ་ཁྱོད་རང་གིས་མཐོང་བསྡད་ཡ་དེ། ཨོ་ཚེ་བརྟན་སྒྲོལ་མ་ལ་མཐོང་བ་རེད། དེ་ང་ཚོ་བྲག་ཡིབ་ཚང་གི་མནའ་མ་རེད། དེ་ལས་ངས་གང་བྱུང་མ་བྱུང་བཤད་ཆོག་མེད་ལ། ཁྱོད་རང་གིས་ཁྱབ་བསྒྲགས་མང་པོ་བྱས་ཡོད་རེད། བཤད་ཆོག་མེད་ལབ་ནས་དེ་ཉིན་ངས་ཁྱོད་རང་ལ་ཐད་གཏོང་གི་སྐད་ཆ་བཤད་ཡོད། ཁྱོད་རང་གིས་དེ་ཉན་ཤག་ཚེ་བརྟན་སྒྲོལ་མ་གིས་ང་ལ་ལབ་སོང་། ད་ཨ་ཕོ་དེ་འདྲས་མ་ལབ་རོགས་གྱིས། འོ་ཁོ་རང་ང་གཉིས་དཔེ་ཡག་པོ་འཆམ་པོ་ཚོས། ཁོས་ནོར་འཁྲུལ་དེ་ཚོ་ཚང་མ་ཁས་ལེན་བྱས་ང་ལ་དགོངས་དག་ཐུགས་བརྟན་ལབ་སོང་། ད་ཕན་ཆོད། འོ་དེ་མ་ལབ་རོགས་གྱིས། ཁོ་ལ་ད་ག་སྐད་ཅིག་མ་ལབ་རོགས་གྱིས། ཁོ་གིས་འོ་འདྲ་མི་འདྲ་ལབ་ས་མེད། བྱེད་ས་མེད། ཨ་ནི་ཐུགས་རྗེ་ཆེ། དེ་ལ་མ་ལབ་རོགས་གྱིས་ལབ་ནས་མོ་རང་གི་རེ་སྐུལ་འདྲ་མ་སོང་ན་བྱེད་ཀྱི་འདུག་བྱས་ཙང་ངས་དེ་ལ་བརྟེན་ནས་ཨོ་ངའི་ལབ་ཡ་དེ་ཁོ་ཁ་ལ་ཉན་ཤག་ཡག་པོ་རེད། བསམ་བསམ་འདྲ་བྱས། ད་སྟོད་པ་སྐྱིད་སྡུག་གི་ཚོགས་གཙོ་རེད། དར་ནག་ཚོགས་པ་གི་ཚོགས་གཙོ་རེད་ལབ་ནས་མི་དྲག་རྡ་རམ་ས་དར་ནག་ཚོགས་པ་གི་ཚོགས་གཙོ་རེད་ལབ་ནས་མི་དྲག་བཤད་ཀྱི་འདུག་ད་ཅི་ཡིན་ན་རུང་མེད་ན་རུང་། སྟོད་པ་ཚོགས་གཙོ་མི་མང་གིས་ཁྱོད་ལ་འོས་ཤོག་བླུགས་ཡོད་ཀྱི་རེད། ཁྱོད་ཚོགས་གཙོ་རག་ཡོད་ཀྱི་རེད། ཡག་པོ་རེད། སྟོད་པ་ཚོགས་གཙོ་མུ་མཐུད་ནས་རང་འཇགས་བྱེད་དགོས་ཀྱི་ཡོད་ན་བྱེད། ཡིན་ན་ཡང་ད་སོ་སོ་ལོ་རྒན་གོག་ཅིག་རེད། ནད་པ་ཅིག་རེད་ཤག་ལབ་ནས་ཚེ་བརྟན་སྒྲོལ་མ་གིས་ལབ་སོང་། དེ་ལས་ད་རྒན་གོག་ཤི་རན་ཡོང་དུས་ལས་ཕྱག་སྐོར་ར་བྱེད་ས་དུ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ས་གི་ས་ཆ་ཅིག་རེད། དེ་ལས་ཕྱག་སྐོར་ར་འདྲ་བོ་བྱེད། མཆོད་མེ་ཡོན་ཆབ་འདྲ་བོ་བྱེད་ཐུབ་ན་དེ་བྱེད་ན། ད་ཤི་རན་ཁ་ཁ་ཡ་དེ་རེད་མི་ཚ། ཚོགས་པ་ནང་ཕར་ཞུགས་མི་ངན་ཁ་ཤས་ཀྱི་བཀའ་ཉན་ཡང་ཆ་མ་ཡར་གྲབས་མར་གྲབས་བསྡད་ན། ཤི་ས་ལ་ཁ་ཡ་ཡོད་མ་རེད། རྒྱུ་དཔལ་འབྱོར་ཡོད་ན་ཁ་ཡ་ཡོད་མ་རེད། ཏང་ཁ་སྒོ་ཡོད་ན་ཁ་ཡ་ཡོད་མ་རེད། དཔའ་བློ་ཁོག་ཡོད་ན་ཁ་ཡ་ཡོད་མ་རེད། ཤི་ས་ལ་བསམ་བློ་ཅིག་བཏང་དེ་བྱས་ནས་ད་ཁྱོད་རང་གིས་བསམ་བློ་བཏང་དེ་བྱས་ཤག་ཡག་པོ་རེད་བསམ་འདུག་ངས། སྔོན་མ་ངས་ཁྱོད་རང་ལ་ལབ་ཡོད། ངས་ཁྱོད་རང་ལ་ངོ་རྒོལ་བྱེད་དུས་ལ། ཨ་ནི་ཁྱོད་རང་གི་ལ། ཁྱོད་རང་དེ་བྱེད་ཤོག་མོ་ས་ཕྱིན་དགོངས་དག་ཐུགས་བརྟན་ལབ་ཤོག་ཕན་ཆོད་ངས་དེ་ལ་རྩད་གཅོད་བྱེད་ཀྱི་མེད། ཁྱོད་རང་དགོངས་དག་ཐུགས་བརྟན་ལབ་འདུག་ན་ངས་སྣང་མེད་དུ་བཞག་ཡིན། ཨ་མཆོག་རྒྱག་གི་ལྷག་པ་བྱས་ནས་ཁྱོད་རང་གི་སྐད་ཆ་བཤད་བཞག་དེ་ཚོ། ད་ངས་ཁ་ལ་ཉན་གི་མེད། མི་གི་ཨ་མཆོག་ཟེར་གི་མེད་ལབ་ནས་ངས་ཁྱོད་རང་ལ་ཐད་གཏོང་ནང་ལ་སྐད་ཆ་བཤད་ཡོད། ཁྱོད་རང་གིས་གོ་ཡོད་ཀྱི་རེད། བྱས་ཙང་དེ་ལ་བརྟེན་ནས་ཁྱོད་རང་གིས་བསྒྱུར་བཅོས་བཏང་བ་རེད། ཡག་པོ་རེད། ཐུགས་རྗེ་ཆེ། སྤྱི་མིང་ ཚེ་བརྟན་སྒྲོལ་མ་གིས་ང་ལ་རས་མང་པོ་བསྐྱལ་སོང་། ད་མ་ལབ་རོགས་གྱིས་སྐུ་མཁྱེན། ད་ཁོ་རྒན་གོག་རེད་ཤག་ཨ་ནི་ལྷག་པར་དུ་གཅིག་ང་ཚོ་མ་འཆམ་པ་དེ་འདྲས་ད་ག་སྐད་ཅིག་ཕན་ཆོད་བྱེད་ས་མེད། ཕན་ཆོད་རྙོག་དྲ་བཤད་ས་མེད། ད་ཁོ་ལ་མ་ལབ་རོགས་གྱིས། ཁ་རོག་བཞག་རོགས་གྱིས། ཁོ་ད་བཞག་བཞག་རོགས་གྱིས་དང་ཁོ་འདྲ་མི་འདྲ་བྱེད་ས་མེད་ལབ་ནས། མོ་རང་གིས་རས་བཀྱག་འདུག་ངས་ཁོ་ད་ག་རང་སྔོན་མ་བཤད་བཞག་ད་ག་རང་གི་ཐོག་ནས་ཨ་ནི་ཁྱོད་རང་གིས་ཚུར་ད་ཁ་གཡས་ས་ནས་འཐེན་ནས་ཚུར་ཁ་བཀོག་གི་ཡོད་རེད། དེ་ཡག་པོ་རེད། ངས་ཕན་ཆོད་དེ་ལ་རྩད་གཅོད་བྱེད་གི་མེད། ཕན་ཆོད་བཤད་བཞག་དེ་ཨ་མཆོག་རྒྱག་ལྷག་པ་ཅིག་ཕར་བཞག་བཞག་ཡིན། ནེགསི་ཊའིམ་ལ་དེ་འདྲ་བཤད་སྲིད་གི་མ་རེད། དེ་ཡིན་ན་མ་བཤད་རོགས་གྱིས་ཞུ་ཡ་ཡིན། ད་དེ་རིང་མང་པོ་ཞུས་ན་ཆོག་ཟེར་མཁན་མི་འདུག་ངས་ཁྱོད་རང་ལ་གསལ་བཤད་བྱེད་དགོས་དེ་ཁྱོད་རང་ཚོགས་གཙོ་བསྡད་དགོས་ན་རང་འཇགས་བསྡད། ངའི་རེ་བ་ཆེ་ཤོས་ལ་ག་རེ་ཡོད་རེད་ཟེར་ན། ཁྱོད་རང་དར་ནག་ཚོགས་པ་ནང་ནས་མར་དགོངས་པ་ཞུས་ན་ཡག་པོ་ཡོད་རེད་བསམ་འདུག་དེ་སོ་སོ་མ་གཅིག་མི་མ་གཅིག་དར་ནག་ཚོགས་པ་དེ་ག་རེ་ཡིན་མིན་ཁྱོད་རང་གིས་དང་པོ་དེ་མགོ་འཚོས་དགོས་རེད། སུ་ལ་ངོ་རྒོལ་བྱེད་མཁན་རེད་ཤག་ག་འདྲས་ཅིག་ངོ་རྒོལ་བྱེད་མཁན་རེད་ཤག་བོད་ཆོལ་ཁ་གསུམ་དེ་ཁ་གཏོར་མཁན་ཅིག་རེད་འདུག་ཨ། བོད་ཆོལ་ཁ་གསུམ་དེ་ཚུར་རུག་རུག་བྱེད་མཁན་གྱི་ཚོགས་པ་ཅིག་རེད་འདུག་འོ་དེ་བསམ་བློ་བཏང་ནས་ཁྱོད་རང་མར་དགོངས་པ་ཞུ་རོགས་བྱས་ན་ཡག་པོ་འདུག་བསམ་འདུག་ངའི་རེ་བ་ཡིན། ཡིན་གཅིག་མིན་གཉིས་དགོངས་པ་མ་ཞུས་ན་ཞུས་ལབ་གི་མེད། ཨ་ནི་སོ་སོ་འདོད་པ་རེད། ཡིན་ན་ཡང་གཅིག་པ་གཅིག་འོང་གི་མ་རེད་ཁྱོད་རང་། འོ་བྱས་ཙང་དེ་ལ་བརྟེན་ནས་དེ་ངའི་རེ་བ་ཡིན་མི་ཚད་ཁྱོད་རང་ལ་དེ་ལ་བཀའ་རྒྱུག་བཏང་དེ་འདྲའི་གལ་ཆེ་གི་མེད། ངའི་རེ་བ་ཆེ་ཤོས་དེ་ཡིན། ད་རེ་བ་ཆེ་ཤོས་དེ་ཁྱོད་རང་གི་བཟོ་བཅོས་བཏང་ཚར་རེད། མོ་ས་ཆེན་གོང་ད་ཐུབ་བསྟན་ལབ་ཚར་རེད། ད་ག་རང་རེད། ད་དེ་ནང་ལ་ཞུགས་ལ། འོ་དར་ནག་ཚོགས་པ་ནང་ནས་ཁྱོད་རང་མར་དགོངས་པ་ཞུ་རོགས་བྱས་ན་ངའི་རེ་བ་ཆེ་ཤོས་ཡིན། ང་མི་རྒན་གོག་ཁྱོད་རང་རྒན་གོག་ལ་རེ་བ་རྒྱག་གི་ཡོད་རེད། ཨ་ནི་དེ་ཁ་ལ་ཉན་ན་ཡག་པོ་འདུག་བསམ་འདུག་ད་གཞུག་མ་གི་ངས་ཁྱོད་རང་གི་ཡང་ཤ་མགོ་ནས་ར་ཤ་གསར་པ་གི་དུག་རུ་རྙིང་པ་ལོང་ལ་དཔེ་བརྗོད་རེད། དེ་དང་བྱས་ནས་ཁྱོད་ཀྱི་ཧ་མ་གོ་མཁན་དེ་འདྲ་ནི་མ་རེད། ཚང་མ་ཧ་གོ་གི་རེད། ཞིབ་འཇུག་ཅིག་མང་ཆེ་ཞིབ་འཇུག་ཅིག་སུ་གི་སྐད་ཆ་བཤད་ཡ་དེ་ཡག་པ་ཅིག་རེད་ཤག་སུ་གི་སྐད་ཆ་བཤད་ཡ་དེ་སྡུག་པ་ཅིག་རེད་ཤག་བོད་གཞུང་གི་རྩ་དོན་ལ་གནོད་པ་ཅིག་སུ་གི་སྐད་ཆ་བཤད་ཀྱི་འདུག་བོད་གཞུང་གི་ཆོས་ལུགས་ཐོག་ཆོས་ཕྱོགས་ཀྱི་ཐོག་ནས་ཟེར་ན་བླ་སྤྲུལ་དགེ་བཤེས་བླ་ཆེན་ཁག་ཚང་མ་ལ་དམའ་འབེབས་ག་འདྲ་བྱེད་ཀྱི་འདུག་དར་ནག་ཚོགས་པ་གི་མི་དེ་ཚོ་གི་འོ་དེ་ཚོ་གི་ཁ་ལ་ཉན་པ་ཡིན་ན་ཁྱོད་རང་ཚེ་འདི་ལ་ཡག་པོ་འོང་གི་མ་རེད་ལ། ཚེ་ཕྱི་མ་ལ་ཁྱོད་རང་ཡག་པོ་འོང་གི་མ་རེད། ད་ངའི་རྒན་གོག་རེ་བ་ཆེ་ཤོས་འདྲ་པོ་དེ། འོ་ཁྱོད་རང་རྒན་གོག་ལ་རེ་བ་ཆེ་ཤོས་ངས་དེ་རྒྱག་གི་ཡོད། དེ་གཞན་དག་གི་དམིགས་བསལ་གལ་ལ་ཡ་མེད། ངའི་རེ་བ་ཆེ་ཤོས་དེ་དར་ནག་ཚོགས་པ་ནང་ནས་མར་དགོངས་པ་ཞུས་ན། ཚེ་འདི་ཕྱི་གཉིས་ལ་ཁྱོད་རང་སྐྱིད་པོ་འོང་གི་རེད། དེ་མུ་མཐུད་ནས་དེ་བྱས་བསྡད་ན་ཨ་ནི་ཚེ་འདི་ཕྱི་གཉིས་ལ་ཁྱོད་རང་ད་ལྟ་དེ་ལ་སྐྱིད་པོ་འོང་གི་མ་རེད་ལ། མ་ཡོང་བ་ལ་སྐྱིད་པོ་ཆགས་གི་མ་རེད། ངའི་རེ་བ་ཆེ་ཤོས་དེ་ཡིན། ཁྱོད་རང་གི་བཟོ་བཅོས་བཏང་ཤག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡིན། ད་དེ་རིང་ཞུ་ཡ་དེ་ཙམ་དེ་མིན་གཞན་དག་གི་ཞུ་མེད། ཨོ་ཁེ། ཚེ་རིང་།